ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་20ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་དང་ད་ཁ་ཟེར་དེ་ཌེན་མག་གི་དེར་ད་ཅིག་མངའ་ཁོངས་ལ་ཡོད་ཀྱོག་གི་གྷི་རིན་ལན་ལ་ད་དེ་དང་ད་གླིང་ཕྲན་དེ་གཉིས་བར་ལ་རྙོག་དྲ་ཞེ་པོ་ཅིག་ག་ལ་ད་ཅིག་འགྲོ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ད་དེ་དང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་གྱི་ག་ལ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་དང་པོ་དེ་ལ་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་ལ་ག་ལ་ད་ཅིག་རྙོག་དྲ་དེ་ག་འདྲ་སེ་ག་ལ་ད་ཅིག་བྱུང་ལབ་ན། ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་དང་ད་གླིང་ཕྲན་དེ་ཨ་ནི་ངེས་པར་དུ་ག་ལ་ད་ཅིག་ཨ་རིའི་མངའ་ཁོངས་ལ་དགོས་ཀྱི་ཡོད། དེ་རེད། གང་ལྟར་བས་ད་ཅིག་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་བཤད་ཡིན་ནའང་རེད། ཡང་མ་ག་ལ་ད་དེ་དང་ད་གླིང་ཕྲན་དེ་ཨ་ནི་ཨ་རིའི་མངའ་ཁོངས་ལ་ག་ལ་ད་ཅིག་བཅུག་པའི་ཆེད་དུ་ཨ་ནི་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་ལ་ག་ལ་ད་ཅིག་རྙོག་དྲ་དེ་ཅིག་བྱུང་རེད་བ། ཨ་ནི་ཨ་རི་དང་གྷི་རིན་ལན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨ་རི་དང་ཌེན་མག་ཨ་ནི་དེ་ཙམ་མ་ཡིན་པ་ད་ག་བས་དེ་ལ་ཏིག་ཞེད་སྣང་ཚ་དེ་ཨ་ནི་ཨ་རི་དང་ནེ་ཊོ་ཁྱོན་ཡོངས་བར་ལ་གང་ལྟར་བས་ད་ཅིག་རྙོག་དྲ་ཞེ་པོ་ཞིག་ལངས་ཀྱི་ཡོད། ཡང་མ་གང་ལྟར་བས་འགལ་ཟླ་ཞེ་པོ་ཞིག་བྱུང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་ཡིན་པ། ཨ་ནི་དེ་ནི་གནས་སྟངས་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ཨ་རི་ངོས་ནས་ཨ་ནི་དེ་དང་ད་གླིང་ཕྲན་དེ་ཨ་ནི་ཨ་རིའི་མངའ་ཁོངས་ལ་ག་ལ་ད་ཅིག་ངེས་པར་དུ་དགོས་ཀྱི་ཡོད། དགོས་ཀྱི་ཡོད་ག་ལ་ད་ཅིག་རྒྱུ་མཚན་འདྲ་བོ་དེ་ག་རེ་སྤྲད་ལབ་ན། ད་དེ་གང་ལྟར་ད་དེ་དང་ད་གླིང་ཕྲན་དེ་ཨ་ནི་མ་འོངས་པ་ག་ལ་ད་ཅིག་ཨ་རི་ལ་ཉེ་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་འཐབ་ཇུས་རང་བཞིན་ཐོག་ནས་ཞེ་པོ་ཅིག་ག་ལ་ད་ཅིག་གལ་ཁོ་ཡང་མ་ཞེ་པོ་ཅིག་བས་དེ་གནད་འགག་ཆགས་ཡོད། དེ་འདྲ་གང་ལྟར་བས་རྒྱུ་མཚན་ཞིག་སྤྲད། ཡང་མེད་ན་རྒྱུ་མཚན་གཞན་མ་ཅིག་ག་རེ་སྤྲད་ལ། ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་གལ་སྲིད་དེ་གླིང་ཕྲན་ད་ཅིག་ཨ་རི་མངའ་ཁོངས་ལ་བཅུག་མ་ཐུབ་པ་ན་ཨ་ནི་མ་འོངས་པ་ར་ཤི་ཡ་དང་རྒྱ་ནག་གི་ག་ལ་ད་ཅིག་ཟ་ཡ་གི་དེ་འདྲའི་ཉེན་ཁ་ཡོད་རེད། ཨ་ནི་དེའི་སྐབས་སུ་གང་ལྟར་ད་ར་ཤི་ཡ་དང་རྒྱ་ནག་གི་ཉེན་ཁ་དེ་ཨ་ནི་ཌེན་མག་ངོས་ནས་སྲུང་སྐྱོབ་དེ་གལ་ཆེ་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་རང་ནས་གང་ལྟར་ད་དེའི་གླིང་ཕྲན་དེ་ཨ་ནི་ཨ་རི་ལ་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་རྒྱུ་མཚན་ཅིག་ཨ་རིས་སྤྲད་ཀྱི་ཡོད། འོ་དེ་འདྲ་སོང་ད་དེ་ད་ལྟ་རྒྱུ་མཚན་སྤྲད་ཡིན་ན་རེད། ཡང་མ་ད་དེ་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ག་ཟེར་དེ་19ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་ད་ལྟ་གླིང་ཕྲན་དེ་ཨ་ནི་ཨ་རི་ལ་ག་ལ་ད་ཅིག་དགོས་ཀྱི་ཡོད་ག་ལ་ད་ཅིག་རྒྱུ་མཚན་སོགས་ན་དེ་ད་རྒྱུ་མཚན་གསར་བ་ཞིག་སྤྲད་ཀྱི་འདུག་ཨ་ནི་དེ་རྒྱུ་མཚན་གསར་བ་དེ་ག་རེ་སྤྲད་འདུག་ལབ་ན། ད་དེ་གང་ལྟར་ད་དེ་ད་ལྟ་གླིང་ཕྲན་དེ་ཨ་ནི་ཨ་རི་ལ་དགོས་ཡ་དེ་ཨ་ནི་ཨ་རི་གཅིག་པུས་དེར་ད་ཅིག་དེ་བདེ་འཇགས་ཆེད་དུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་དེ་བས་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་དེར་ད་ཅིག་བདེ་འཇགས་ཆེད་དུ་གང་ལྟར་ད་ཨ་རི་ལ་དེའི་གླིང་ཕྲན་དེ་དགོས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་བས་དེ་ད་བས་དེ་འཛམ་གླིང་ཁྱོན་ཡོངས་དང་བཞག་ཆོག་ད་གང་ལྟར་ཨ་རི་དང་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་གང་ལྟར་ཅིག་བདེ་འཇགས་སྲུང་སྐྱོབ་བྱས་མ་གང་ལྟར་ཁོང་ཚོ་ད་བདེ་འཇགས་ལ་གང་ལྟར་བས་ད་ཅིག་ཨ་རི་གི་སྲུང་སྐྱོབ་བྱས་སུ་གང་ལ་ཡིན་གཅིག་ཁ་ཅིག་ད་དེའི་གླིང་ཕྲན་དེ་ཨ་རི་ལ་དགོས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ཨ་རི་དང་ཨ་ནི་ཨ་རི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཚོ་ད་ཅིག་སྲུང་སྐྱོབ་བྱས་སུ་གང་ལ་ཁོ་ཚོ་དེར་བདེ་འཇགས་སྲུང་སྐྱོབ་བྱས་སུ་གང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ལས་འཆར་གལ་ཆེ་བོ་ཅིག་ག་ལེ་ག་རུ་ད་ཅིག་འཆར་གཞི་བཏིང་རེད། ད་དེ་ད་ལྟ་ག་ཟེར་དེ་སྲིད་འཛིན་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ད་དང་པོ་ཆགས་ཡོད་སྐབས་སུ་ཨ་ནི་ཁོ་རང་ངོས་ནས་དེར་ད་ཅིག་ད་ཨ་རིའི་བདེ་འཇགས་སྲུང་སྐྱོབ་བྱེད་དང་འབྲེལ་བའི་ཐོག་ནས་ལས་འཆར་གལ་ཆེ་བོ་ག་རེ་ཅིག་གསལ་བསྒྲགས་བྱས་ལབ་ན། ད་དེ་ད་ཨ་རིའི་ངོས་ནས་ཨ་ནི་མཚོན་ཆ་བཀག་ཉར་མ་ལག་བས་དེ་དམིགས་བསལ་བ་ཞེ་པོ་ཡང་མ་ག་ལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་བས་དེ་ཡར་ཐོན་ཆེ་བོ་ཞེ་པོ་ཞིག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་རུ་བ། དཔེར་ན་འདི་གི་མཚོན་ཆ་བཀག་ཉར་གྱི་མ་ལག་མིང་ལ་ཨིན་ཇི་སྐད་ནས་ཤོད་ན་Golden Dome་ལབ་ཀྱི་ཡོད་བ། འོ་ད་དེ་འདྲའི་གང་ལྟར་བས་དེ་མཚོན་ཆ་བཀག་ཉར་མ་ལག་ཞེ་པོ་བཟོས། འདི་གི་མཚོན་ཆ་བཀག་ཉར་མ་ལག་དེ་ཡང་བས་དེ་ཨ་རི་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་གཞན་མ་ཚོ་གང་ལྟར་དེ་གི་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་གང་ལྟར་བྱས་ཡིན་མིན་དེ་འདྲའི་གསལ་བསྒྲགས་དེ་འདྲ་བྱས་རོ། འོ་དེ་འདྲ་སོང་ད་འདི་གང་ལྟར་མཚོན་ཆ་བཀག་ཉར་མ་ལག་གལ་ཆེ་བཟོ་ཡ་གི་ལས་འཆར་དེ་ལེགས་གྲུབ་ཡོང་ཡ་མ་དེ་གང་ལྟར་བས་ད་ཅིག་ཏག་ཏག་འགྲོ་ཐུབ་ཡ་ལ་གྷི་རིན་ལན་དེ་ཡིན་གཅིག་མིན་གཅིག་ཨ་རི་ལ་དགོས་ཀྱི་ཡོད་ལབ་ད། རོ་ད་ད་དུང་གང་ལྟར་ད་ཅིག་སྤྱིར་བཏང་ཁ་སང་དུ་དེ་དགོས་ཀྱི་རྒྱུ་མཚན་མང་པོ་སྤྲད་དེ་ནས་ད་ལྟའི་ཆར་རྒྱུ་མཚན་གལ་ཆེ་ཤོས་དེ་དེ་ལབ་ད་གང་ལྟར་མ་འོངས་པ་ད་ང་ཚོ་ཨ་རི་གི་བདེ་འཇགས་ཡིན་ན་རེད། ཡང་མ་གང་ལྟར་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་ད་ཅིག་བདེ་འཇགས་སྐད་ཆ་བཤད་ཡོད་སྐབས་སུ་ད་དེའི་སྐབས་སུ་མིག་ལྡིར་ས་ཡིན་ན་མིན་ན་ད་ཅིག་མཚོན་ཆ་བཀག་ཉར་ཡིན་ནའང་རེད། ཨ་ནི་ད་མཚོན་ཆ་བཀག་ཉར་མ་ལག་དེ་ཚོ་གང་སླེབས་བསྡད་ཀྱི་ཡོད་རེད་བ། རེད་བ། གལ་སྲིད་ དཔེར་ན་ཨ་རི་འདྲ་བོ་ཅིག་ལ་རྦད་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཡར་ཐོན་ཞེ་པོ་ཡོད་རྒྱུ་ཡང་མ་ག་ལ་ད་ཅིག་རྡུལ་ཕྲན་མཚོན་ཆ་བཀག་ཐུབ་མིན་དེ་འདྲ་གི་ད་ཅིག་མ་ལག་ཞེ་པོ་ཅིག་ཡོད་པ་ན་ད་ག་རང་རྦད་དེ་ཨ་རི་དེ་ཞེ་པོ་ཅིག་དམིགས་བསལ་ཆགས་རེད་བ། ཨ་ནི་དེ་ནང་ད་གི་རྒྱ་ནག་དང་ར་ཤི་ཡ་ཁོ་ཚོ་ལ་དེ་འདྲ་བོ་བྱུང་བ་ན་ད་དེ་གང་ལྟར་ཨ་རི་ལ་ཉེན་ཁ་ཞེ་པོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ད་གང་ལྟར་སྟོབས་ཆེན་རྒྱལ་ཁབ་ཡིན་ནའང་རེད། མ་གང་ལྟར་རྒྱལ་ཁབ་མང་ཆེ་བ་ཅིག་ད་དེ་ཚོ་སྒང་ལ་ཞེ་པོ་ཅིག་དོ་སྣང་བྱས། ཨ་ནི་དེ་ཚོ་སྒང་ལ་ཁོང་ཚོས་རྦད་ད་ཅིག་ཞེ་པོ་ཅིག་རྦད་དེ་འཆར་གཞི་བཏིང་གི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཅིག་ཨ་རི་དེ་རེད་ད་ཅིག་འཆར་གཞི་གལ་ཆེ་བོ་Golden Dome ལབ་མཁན་ད་གང་ལྟར་ལེགས་གྲུབ་ཡོང་ཡ་ལ་ཨ་ནི་གྷི་རིན་ལན་དེ་ཡིན་གཅིག་མཁན་ཅིག་དགོས་ཀྱི་ཡོད་རེད་ལབ་ནས་དེ་འདྲ་གང་ལྟར་རྦད་ད་སྐད་ཆ་འདྲ་བོ་ཅིག་བཤད་བཞག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ཨ་རི་ངོས་ནས་ཨ་ནི་གྷི་རིན་ལན་དེ་ཨ་རི་མངའ་ཁོངས་བཅུག་པའི་སྒང་ལ་ཨ་ནི་ཌེན་མཱག་དང་གྷི་རིན་ལན་ཙམ་མ་ཡིན་པ་ཨ་ནི་ནེ་ཊོ་རེད། ཨ་ནི་གང་ལྟར་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ངོས་ནས་དེ་ལ་རྦད་དེ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་བ། ཨ་ནི་ངོ་རྒོལ་བྱས་ཙང་ད་རྦད་དེ་ག་ཚོད་མཐའ་མ་དེ་འུ་ཐུག་ཨ་ནི་རྦད་དེ་ད་དྲག་པོའི་དམག་རྒྱག་དགོས་བྱུང་ན་གང་ལྟར་ད་ཅིག་རྒྱག་གི་ཡིན་པའི་དེ་འདྲའི་རྣམ་འགྱུར་མང་པོ་ཞེ་པོ་ཞིག་བསྟན་གྱི་འདུག་བ། ད་ཡིན་ན་དེ་འདྲའི་རྣམ་འགྱུར་བསྟན་པ་ཡིན་ན་ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དེ་ཨ་རིའི་མངའ་འོག་ལ་བཅུག་ཡས་དེ་འདྲ་གི་འཆར་གཞི་ཞིག་དང་དམིགས་ཡུལ་ཞིག་ད་དེ་ལས་སླ་བོ་ལ་ཀླད་སྟོང་བྱས་ད་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ད་རུང་ཀླད་སྟོང་བྱས་ཚབ་ལ་ད་མཐའ་མ་དུ་དེ་གི་དམིགས་ཡུལ་དང་ད་ཅིག་འཆར་གཞི་དེ་འགྲུབ་པའི་ཆེད་དུ་ཨ་ནི་དྲག་པོ་ཡང་གང་ལྟར་བེད་སྤྱོད་བྱེད་སྲིད་ཡས་པའི་དེ་འདྲ་གང་ལྟར་བེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དེ་དེ་རེད་ད་ཅིག་ཨ་རིའི་མངའ་ཁོངས་ལ་བཅུག་ཡས་སུ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཁ་སང་ཚེས་18་19་ནང་ལ་ཨ་ནི་ཨ་རི་དང་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་གང་ལྟར་བེད་ད་ཅིག་རྙོག་དྲ་ཞེ་པོ་ཞིག་ཡོང་གི་ཡོད་མ་གང་ལྟར་ཁོང་ཚོ་ལ་བེད་གང་ལྟར་དཀའ་ངལ་ཞེ་པོ་ཞིག་བྱུང་སོང་བ། དཔེར་ན་དེའི་ནང་ལ་རྒྱལ་ཁབ་གཅིག་སུ་རེད་ཟེར་ན་ནོར་ཝེ་ལབ་མཁན་དེ་འདུག་འོ་དེར་སོང་ཙང་ད་ཁ་སང་ཚེས་19་ཉིན་སོགས་ལ་ཨ་ནི་ནོར་ཝེ་གི་སྲིད་ད་ཕལ་ཆེར་སྲིད་འཛིན་ཟེར་ད་ནོར་ཝེ་གི་སྲིད་འཛིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ཞེ་པོ་ཞིག་ཐུག་འདུག་བ། ཨ་ནི་དེ་གི་ཐུག་སྟངས་དེ་ག་རེ་རེད། ད་དེ་ད་ནོར་ཝེ་སྲིད་འཛིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་སྒེར་ནས་རྦད་དེ་ཡི་གེ་བཏང་འདུག་བ། ད་ང་ཚོ་ཕར་ཚུར་ང་ཚོ་ནམ་རྒྱུན་ཕར་ཚུར་ད་ངོ་དེབ་ཡང་དེ་འདྲའི་གང་ལྟར་ཡི་གེ་དེ་ནང་ད་གི་ཡི་གེ་དང་ད་དེ་ཡི་གེ་བཏང་ནང་ལ་ཨ་ནི་ནོར་ཝེ་སྲིད་འཛིན་ག་ལ་རེད་ཟེར་ན་ད་དེ་བས་ད་སྤྱིར་བཏང་སྲིད་འཛིན་ཁྲོམ་ངོས་ནས་ཁ་ལོ་ད་ཅིག་སྲིད་འཛིན་ཁྲོམ་ཆགས་ནས་བཟུང་རྗེས་ད་ཅིག་གྷ་ཟ་ནང་ལ་ཡིན་ན་རེད། ཨ་ནི་ར་ཤི་ཡ་ཡུཀ་རེན་མ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཁ་ལོ་ད་གང་ལྟར་རྙོག་དྲ་མང་པོ་ཞེ་པོ་ཞིག་ད་དཀའ་ངལ་སེལ་ཡ་མ་གང་ལྟར་དཀའ་ངལ་སེལ་ཐབས་ཤེས་མང་པོ་ཞེ་པོ་བྱས་རོ། དེ་སོང་ད་དེ་ཚོ་ཡག་པོ་ཞེ་པོ་ཞིག་རེད་རོ། ད་ཡིན་ན་དེ་ཚོ་ཡག་པོ་ཡིན་པ་ན་གང་ལྟར་ད་ལྟ་ཟེར་ལ་ཨ་ནི་སྲིད་འཛིན་ཁྲོམ་ཁྱེད་རང་ངོས་ནས་རྦད་དེ་ད་ཅིག་གྷི་རིན་ལན་ལ་ཞེ་པོ་ཞིག་དོ་སྣང་བྱས་ད་ཨ་ནི་རྦད་དེ་གྷི་རིན་ལན་དེ་ཡིན་གཅིག་མཁན་གཅིག་ཨ་རིའི་མངའ་འོག་ལ་དགོས་དེ་འདྲའི་ཁ་ལོ་ད་ཅིག་གནད་འགག་ད་ག་ཡ་ཆགས་དེ་འདྲས་ཀྱི་གང་ལྟར་ད་ཅིག་རྦད་དེ་ཁ་ལོ་ད་གལ་གནད་དེ་ག་རེ་ཆགས་ཀྱི་འདུག་ལབ་དེ་འདྲས་གང་ལྟར་ཁོ་རང་རྦད་དྲི་བ་དེ་འདྲ་དྲིས། ཨ་ནི་དེ་འདྲ་དྲི་བ་དྲིས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གྷི་རིན་ལན་དེ་ཡིན་གཅིག་མཁན་གཅིག་ཨ་རིའི་མངའ་འོག་ལ་བཅུག་གི་ཡོད། ཨ་ནི་བཅུག་དགོས་ཙམ་མ་ཡིན་པ་ད་དེ་བཅུག་དགོས་ཆེད་དུ་ད་ཅིག་དྲག་པོ་དེ་བེད་སྤྱོད་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ད་རྦད་དེ་ད་དེ་ཨ་རི་དང་གྷི་རིན་ལན་གྱི་ཅིག་དཀའ་ངལ་ཙམ་ཞིག་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ཡིན་ད་ཅིག་ཞི་བདེ་ལ་གནས་དེ་འདྲའི་ལས་ཀ་འདྲ་བོ་རེད་ལ་དེ་འདྲའི་གང་ལྟར་རྦད་དེ་དེ་འདྲའི་གང་ལྟར་ཡི་གེ་འདྲ་བོ་ཞིག་བཏང་འདུག་བ། ད་ཡིན་ན་ཡི་གེ་བཏང་དེ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ལན་ག་རེ་བརྒྱབ་ཟེར་ན་ད་དེ་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་དེ་ཁྱེད་རང་ལ་ཞེ་དྲག་བྱེད་དོ་ཡ་མ་གཏོགས་དེ་འདྲའི་སྐད་ཆ་བཤད་དོ་ག་རེ་ལབ་ཟེར་ན་ད་དང་པོ་དེ་ལ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་འགྲོ་ཆགས་ཚར་བ་ན་ཨ་ནི་ཨ་རིའི་སྲིད་འཛིན་ཆགས་ཚར་རེད་བྱས་ནི་ད་ཅིག་དམག་ཡིན་ན་རེད་དེ་འདྲའི་གང་ལྟར་རྙོག་དྲ་འགྲོ་ད་གང་ལྟར་ད་ཅིག་རྒྱས་སུ་ཅིག་ད་རྦད་དེ་མེད་པ་ཞིག་གང་ལྟར་དཀའ་ངལ་རྒྱས་སུ་མེད་པ་ཞིག་ད་ཡིན་ན་དེ་མེད་པ་བཟོ་བ་ནང་ལྟར་གྱི་ཨ་ནི་སྲིད་འཛིན་ཁྲོམ་ལ་དེ་འདྲ་ད་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་དེ་གས་སྤྲད་མ་སོང་ཟེར། ད་ནོར་ཝེ་ཞི་བདེ་གཟེངས་རྟགས་དེ་ད་ནོར་ཝེ་བྱས། དེར་སོང་ཙང་ཨ་ནི་ནོར་ཝེ་སྲིད་འཛིན་དེར་ཡི་གེ་བཏང་སྐབས་སུ་ཨ་ནི་ཁྱོད་ཚོ་ནོར་ཝེ་རྒྱལ་ཁབ་ངོས་ནས་ང་ལ་དེ་འདྲ་གི་གཟེངས་རྟགས་སྤྲད་མ་སོང་། ང་ལ་དེ་འདྲ་གི་ངོས་འཛིན་དེ་ར་གས་བྱས་མ་སོང་བ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ལ་ད་ཅིག་གྷི་རིན་ལན་གྱི་རྙོག་དྲ་ཚོ་སླེབས་སྐབས་སུ་ཨ་ནི་ཞི་བདེ་ལ་གནས་དང་ཞི་བདེ་ལ་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་ན་ད་དེ་དེའི་སྒང་ལ་ང་ཅིག་འགན་འཁུར་བྱས་ཡང་དེ་མེད་པ་བཟོ་དགོས་དེ་འདྲའི་གནད་འགག་དང་དེ་འདྲའི་གི་ཚོར་བ་དེ་ད་ང་གས་སླེབས་ཀྱི་མི་འདུག་ལབ། རྡོག་རྡོག་བཤད་ན་ཁྱེད་ངའི་རྦད་དེ་ཞི་བདེ་གི་ལས་ཀ་དང་ད་དེ་འདྲས་ཅིག་མང་པོ་བྱེད་སྐབས་སུ་དེ་ལ་ཁྱེད་ཚོ་ངོས་འཛིན་གས་བྱས་མ་སོང་ང་། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ང་ཞི་བདེ་སྒང་ལ་དམིགས་བསལ་དེ་འདྲས་ལས་ཀ་དེ་འདྲ་གས་བྱེད་ཀྱི་གནད་འགག་གས་མི་འདུག་ཟེར། འོ་དེ་འདྲ་སོང་ཙང་ད་དེ་ལས་གལ་ཆེ་དེ་ད་ད་ལྟ་ཚེ་ལ་ད་ཁྱེད་ཚོ་ནོར་ཝེ་ཡིན་ན་རེམ་ག་ལ་ད་ཅིག་ཡུ་རོབ་རྒྱལ་ཁབ་ནས་ད་ང་ཚོ་ཨ་རིའི་ཆེད་དུ་ག་རེ་བྱེད་ད་དེ་བསམ་བློ་བཏང་ད་ནས་ཡག་ཤོས་རེད། ད་གང་ལྟར་ཨ་རི་གི་བདེ་འཇགས་ཡིན་ན་རེད། ཡང་མ་གང་ལྟར་ཨ་རི་གི་ད་ཅིག་གང་ལྟར་ཅིག་དམིགས་ཡུལ་འགྲོ་ད་དེ་ཚོ་སྒྲུབ་པའི་སྒང་ལ་ཨ་ནི་ཁྱེད་ཚོ་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་ཨ་ནི་དེ་ཚོ་སྒང་ལ་ད་ཅིག་ཤུགས་རྒྱབ་ཐུབ་ན་ཨ་ནི་དེ་ཡག་ཤོས་རེད་ལབ་ནས་དེ་ནས་ཕར་ལན་དེར་རྒྱབ་འདུག་ཨ་ནི་དེར་ལན་རྒྱབ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་ཌེན་མཱག་དང་ཡང་གྷི་རིན་ལན་འབྲེལ་བ་དེ་ག་ལ་སྐད་ཆ་ཁ་ཤས་ད་དེ་གང་ལྟར་ད་དཔེར་ན་དང་པོ་དེ་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཉི་མ་རྟག་པར་བཤད་ཡི་ད་ཅིག་རྒྱ་ནག་དང་ར་ཤི་ཡ་གྷི་རིན་ལན་ཟ་ག་ཡོང་ན་དེ་སྐབས་སུ་ཌེན་མཱག་གིས་རྩ་བ་ཉིད་ནས་ལག་ཁྱེར་མ་རེད་ཟེར། གང་ལྟར་ཁོང་གཉིས་བཀག་ཐུབ་ཀྱི་མ་རེད་ཟེར། ཨ་ནི་དེ་བཀག་ཐུབ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་སྤྱིར་བཏང་ གྷི་རིན་ལན་དེ་ཌེན་མག་གི་མངའ་ཁོངས་ལ་ཡོད་ལབ་ཡོད་རེད་བ། ད་ཡིན་ན་ཌེན་མག་མངའ་ཁོངས་ལ་ཡོད་པ་ན་དེ་ཡོད་པ་ལ་བརྟེན་བྱས་ད་དེ་ཌེན་མག་ལ་བདག་ཡ་དེ་ར་གང་ཡང་ཡོད་མ་རེད་ལབ་པ་རེད། དེ་བདག་ཡ་དེ་མེད་པ་དེ་ཧེ་ད་ཌེན་མག་དང་གྷི་རིན་ལན་གཉིས་བར་ལ་དེ་འདྲའི་གི་ཡིག་ཆ་དེ་ར་གང་ཡང་མི་འདུག་ལབ། ད་ལོ་རྒྱུས་ཀྱི་ཡིག་ཆ་ཡིན་ན་ཡང་དེ་འདྲའི་ཁྲིམས་ཐོག་གི་ཡིག་ཆ་དེ་ར་གང་ཡང་མི་འདུག་ལབ། ད་ཅི་གྷི་རིན་ལན་དེ་ཌེན་མག་ལ་བདག་གི་ཡིག་ཆ་དེ་ར་གང་ཡང་མི་འདུག་ལབ་པ་རེད། དེ་པ་དེ་ད་དག་སྟངས་རེད། རྡོག་རྡོག་བྱས་ན་ཕལ་ཆེར་ལོ་500་ཙམ་སྔོན་ལ་ཨ་ནི་ཌེན་མག་གི་དེ་ར་ད་ཅིག་གྲུ་གཟིངས་ཁ་ཤས་གྷི་རིན་ལན་ནང་འགྲོ་ནི་ཨ་ནི་ཌེན་མག་ལ་བདག་རྒྱུ་ར་རེད། ད་དེ་འདྲ་བདག་གི་ཡིན་ན་ད་ཨ་ནི་ཌེན་མག་ནང་ལ་ང་ཚོ་ཨ་རིའི་ཀྱང་ད་གྲུ་གཟིངས་ཡང་འགྲོ་ཡིན་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡིན་གཅིག་གན་གཅིག་ད་ཁྲིམས་ཐོག་ནས་ཌེན་མག་བདག་གི་དང་ཨ་ནི་རྦད་དེ་ད་ནེ་ཊོ་དང་ཡུ་རོབ་ཚོ་ངོས་ནས་རྦད་དེ་ད་དེ་གང་ལྟར་ཌེན་མག་དང་གྷི་རིན་ལན་གྱི་ཐག་གཅོད་བྱས་མེད། ད་ཨ་ནི་ཨ་རི་ལ་ཇུས་གཏོགས་བྱས་མེད་པའི་དེ་འདྲའི་ད་ཅིག་སྐད་ཆ་མང་པོ་བཤད། འོ་དེ་འདྲ་སོང་ཙང་ཨ་ནི་དེ་དེ་འདྲའི་གི་བཤད་ཀྱི་ད་ཅིག་བའི་གནད་འགག་དེ་གང་ཡང་མི་འདུག་ལབ། ད་འོ་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ཁ་སང་དེ་འདྲའི་གི་ད་ལན་ཞིག་བརྒྱབ། ད་དེ་འདྲའི་ལན་རྒྱག་ཡ་ཙམ་མ་ཡིན་པ་ད་ག་ཟེར་དེ་ད། སྲིད་འཛིན་ཁྲོམ་ཁོ་རང་ཚོ་ཆ་མཚོན་པ་ན་ནི་ནེ་ཊོ་ལབ་མཁན་གྱི་ད་ཅིག་དམག་ཚོགས་པ་དེ་ལ་རྦད་དེ་ད་ཧང་སང་ཡིན། ད་གང་ལྟར་ཅིག་ཁོ་རང་གི་ད་ཤུགས་རྒྱག་ཡ་མ་ག་དེ་ཡར་རྒྱས་ཞེ་པོ་ཞིག་བཏང་ཡིན་ཟེར། ད་ཨ་རིའི་སྲིད་འཛིན་སུ་གང་བྱེད་མ་བཅུག་དེ་ཁོ་རང་གིས་བྱས་ཡིན་ཟེར། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་ད་ཁྱོད་ཚོ་ཡུ་རོབ་དང་ནི་ནེ་ཡུ་རོབ་ནང་ལ་རྒྱུག་ནེ་ཊོ་སུ་ངོས་ནས་ཡང་གོམ་པ་ཞིག་རྒྱག་གི་ཡོད། དེ་ལ་གཞིགས་པའི་བསམ་བློ་ཞིག་བཏང་ན་ཡག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་པས། ད་ལན་ཅིག་གང་ལྟར་ཅིག་རྒྱབ་ཤག་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ཅིག་ག་ས་དེ་ད་གྷི་རིན་ལན་དེ་ཨ་རིའི་འོག་ལ་བཅུག་པའི་དེ་འདྲའི་གང་ལྟར་བའི་འཆར་གཞི་དེ་ལས་སླ་བོ་ལ་འགྱུར་བ་བཏང་དུས་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ད་ལྟའི་ཆ་ལ་ད་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་ག་ལ་ད་དེའི་དེ་འདྲ་སྲིད་ཇུས་ཡིན་ན་ཡང་དེའི་གང་ལྟར་ད་ཅིག་འཆར་གཞི་དེ་འགྱུར་བ་བཏང་ལ་ད་གང་ལྟར་བའི་འགྱུར་བ་བཏང་ཐུབ་མཁན་རེད། འོ་དེ་ད་གཉིས་མ་གཏོགས་ཡོད་མ་རེད། གཅིག་དེ་ག་རེ་ཟེར་ན་ཨ་ནི་ད་ཨ་རིའི་གྲོས་ཚོགས་ངོས་ནས་ད་གྲོས་ཚོགས་དང་གྲོས་ཚོགས་གོང་འོག་གཉིས་ཆ་ངོས་ནས་ཨ་ནི་གཉིས་ཆ་གསུམ་གྱིས་ད་དེ་ལ་ངོ་རྒོལ་བྱས་པ་ན་དེའི་སྐབས་སུ་ད་སྲིད་འཛིན་ཁྲོམ་འགག་ཚར་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་དེ་བྱེད་ཀྱི་ཐོབ་ཐང་ཡོད་མ། ད་སྤྱིར་བཏང་གང་ལྟར་ཨ་རི་གིས་དེ་རེད་ད་ཅིག་ཕྱིའི་རྒྱལ་ཁབ་ལ་དམག་རྒྱག་ད་དེ་འདྲ་བྱེད་སྐབས་སུ་དང་པོ་གྲོས་ཚོགས་ཀྱི་དེ་ག་ལ་དེ་ང་ཚོ་དེ་དགོས་ཀྱི་འདུག་ག་ཟེར་ཐོབ་ཆོག་མཆན་དེ་དགོས་འདུག་དེ་འདྲ་སོང་ཙང་ཨ་ནི་གཉིས་ཆ་གསུམ་གྱིས་བཀག་ཡིན་ན་ཨ་ནི་དེ་བྱེད་ཁག་པོ་རེད་ལ། ཨ་ནི་དེ་མཉམ་དུ་ད། དཀའ་ངལ་གཉིས་པ་སུ་ད་དེ་ཡུ་རོབ་ལ་རེད། ད་རྡོག་རྡོག་བྱས་ན་ཡུ་རོབ་དང་དེ་ད་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་དང་ཨ་ནི་ཁོང་ཚོའི་ངོས་ནས་རྦད་དེ་ད་ཅིག་སྲིད་འཛིན་ཁྲོམ་གྱི་འཆར་གཞི་དེ་ལ་མཐའ་གཅིག་ཏུ་ངོ་རྒོལ་མཐའ་གཅིག་ཏུ་རྦད་དེ་ཕར་གང་ལྟར་ད་ཅིག་ལངས་ཐུབ་པ་ན་དེའི་སྐབས་སུ་ཏིག་ད་བཀག་ཐུབ་པའི་གི་རེ་བ་ཡོད་ལོ། དེ་མ་གཏོགས་གང་ལྟར་ད་སྲིད་འཛིན་ཁྲོམ་མཐའ་མ་འུ་ཐུག་ན་ཨ་ནི་དྲག་པོ་ཡང་བེད་སྤྱོད་བྱེད་ད་ཉེན་ཁ་ཡོད་ལ། དེ་འདྲ་ཡང་གང་ལྟར་བས། བསམ་ཚུལ་བཤད་མཁན་འདྲ་བོ་གང་ལྟར་ཅིག་ཡོང་ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཅིག་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ནེ་ཊོ་ག་ཚད་དེ་གྷི་རིན་ལན་དང་ཌེན་མག་ནས་འགོ་བཙུགས་བྱས་ད་ཅིག་ཡུ་རོབ་དང་ནེ་ཊོ་ལ་གནོན་ཤུགས་མང་པོ་སྤྲད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་ཧེ་ད་ཅིག་ནེ་ཊོ་ཡིན་ན་རེད་གང་ལྟར་ཡུ་རོབ་འགོ་ཁྲིད་ཚོ་ཨ་རི་སྲིད་འཛིན་ཁྲོམ་ངོས་ནས་ད་གྷི་རིན་ལན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་བསྐྱར་ཅིག་ཐུག་གི་མེད་ཡང་དེ་འདྲས་ཁས་ལེན་བྱས་འདུག་བ། ད་འདི་ད་ལྟ། ཕལ་ཆེར་སང་ཉིན་གནངས་ཉིན་ཚོ་སུའུ་ཙེར་ལན་གྱི་གྲོང་ཁྱེར་དེ་འདྲ་ཌ་ཝོ་སི་ལབ་མཁན་ནང་ལ་ད་དེ་འཛམ་གླིང་རྒྱལ་སྤྱིའི་གི་ཡང་ད་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཚོགས་འདུ་གལ་ཆེ་བོ་ཚོགས་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཡུ་རོབ་ཀྱི་འགོ་ཁྲིད་ཚོ་ཡང་ཅིག་ཐུག་ཡ་མ་ཐུག་ཡ་ཙམ་མ་ཡིན་པ་གང་ལྟར་ད་ཅིག་གྲོས་བསྡུར་ཅིག་བྱས་མི་དེ་འདྲས་གང་ལྟར་བས་ཁས་ལེན་འདྲ་བོ་ཅིག་བྱས་ཤིག་ད་ཡིན་ན་གང་ལྟར་ཐུག་གི་ཡོད་ན་དེ་ཡག་པོ་ཞེ་པོ་ཅིག་གས་འགྲོ་ཡ་རེད་མི་འདུག་བ། གང་ལྟར་སྲིད་འཛིན་ཁྲོམ་གྱིས་ཐུག་གི་ཁས་ལེན་བྱས་ཡོད་པ་ཡིན་ན་ད་གང་ལྟར་དེ་ཐུག་ཡི་སྐབས་སུ་ཨ་ནི་ཡུ་རོབ་དང་ད་ལྟ་ག་ཟེར་དེ་ད་ཅིག་ག་ད་ད་ནེ་ཊོ་གི་ཚོགས་མི་སུ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ལ་ངོ་རྒོལ་ཞེ་པོ་ཅིག་མ་བྱས་ཡ་མ་ཚུགས་པ་དེ་ཁ་ལོ་ད་ཅིག་རྦད་དེ་མཁྲེགས་པོ་ཞེ་པོ་ཅིག་མ་བྱས་དེ་འདྲའི་རེ་བ་ཡོད་ལབ་སྐད་ཆ་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཁོ་འཛུམ་དཀར་ཕྱེད་ཀ་ཕྱེད་མ་གཏོགས་སྐད་ཆ་ཐད་ཀར་བཤད་ན་གང་ལྟར་ཨ་རི་ག་རེ་བཤད་རྒྱུ་དེ་ད་ཁས་ལེན་མ་བྱེད་རང་བྱེད་འདྲ་ཞིག་བཟོ་ཡི་འདུག་དེ་འདྲ་སོང་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟའི་ཆར། གྷི་རིན་ལན་དང་ཨ་ནི་ཨ་རིའི་རྙོག་དྲ་དེ་ལ་བརྟེན་བྱས་ད་ཅིག་ཨ་རི་དང་ཡུ་རོབ་གཉིས་བར་ལ་ཡིན་ན་རེད། ད་ཨ་རི་དང་ཡུ་རོབ་ནང་ལ་རྒྱུ་ནེ་ཊོ་བར་ལ་ད་ཅིག་འགལ་ཟླ་བྱུང་ད་དེ་རྦད་དེ་ཉི་མ་ཉི་མ་ལ་ཤུགས་ཆེ་རུ་ཆེ་རུ་འགྲོ་བའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལ་ད་དེ་ག་ཟེར་དེ། ད་དེ་ཅིག་དང་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གྷི་རིན་ལན་དེ་ཡིན་གཅིག་མིན་གཅིག་ཨ་རིའི་མངའ་འོག་ལ་བཅུག་དགོས་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་ཀྱི་འདུག་ད་ཡིན་ན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ད་གང་ལྟར་ཡུ་རོབ་ནང་ལ་ཡིན་ན་རེད་ཡང་གང་ལྟར་གྷི་རིན་ལན་ནང་སྐྱོད་ཀྱི་ད་མི་མང་མང་ང་དེ་གང་ལྟར་དེ་ལ་ངོ་རྒོལ་ཞེ་པོ་བྱེད་ཀྱི་འདུག་ད་ང་ཚོ་ལ་གྷི་རིན་ལན་ང་ཚོ་ཨ་རིའི་མངའ་འོག་ལ་འགྲོ་ཡི་མིན་ལབ་རེད། དཔེར་ན་འགྲོ་གི་མིན་པ་དེ་ཡང་ད་དཔེར་ན་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེར་ད་ཅིག་ཨ་རིའི་སྲིད་འཛིན་ཁོ་རང་སྲིད་འཛིན་ཆགས་ཚར་རྗེས་ཀྱི་དེར་ད་ཅིག་ང་ཚོ་ཆབ་སྲིད་ཀྱི་འབོད་སྒྲ་ལབ་ཡོད་དེ་རིགས་གང་ལྟར་ད་ཅིག་འབོད་སྒྲ་གལ་ཆེ་བོ་ཅིག་ད་དེ་འབོད་སྒྲ་ཙམ་མ་ཡིན་པ་དེ་འབོད་སྒྲ་དེ་ལ་ཚོགས་པ་ཡིན་ཡ་རོ། དཔེར་ན་དེ་འབོད་སྒྲ་མི་ལགས་སོ་ན་མེ་ག་ལ་མེ་ག་ལ་སྐབས་སུ་Make American Great Again ལ་རོ། འོ་ད་དེ་འདྲའི་གང་ལྟར་ཁོ་རང་གི་ད་ཅིག་ཨིན་ཇི་གི་སི་ལོ་གན་བྱས་ད་དེ་ད་ལྟའི་ཆ་ལ་གྷི་རིན་ལན་ལ་ཡོད་ཀྱི་མི་དེ་ཚོ་གི་དེ་དུས་སུ་ལོག་པ་ག་རེ་བཤད་ཟེར་བཤད་ལབ་ན་ད་དེ་ཟེར་བཤད་ག་རེ་ཟེར་དེ་Make America Go Away ལབ་རེད། ག་རེ་ཟེར་ན། ང་ཚོ་ལ་ཨ་རི་དགོས་མི་འདུག་ང་ཚོ་ལ་སྲིད་འཛིན་ཁྲོམ་དགོས་མི་འདུག་ཨ་ནི་ང་ཚོ་གྷི་རིན་ལན་ཁོ་རང་ད་ཅིག་རང་སྲིད་རང་སྐྱོང་གནས་བབ་སྒང་ལ་བསྡད་ཡ་མ་གང་ལྟར་ཌེན་མག་ནང་ལ་བསྡད་དེ་འདྲའི་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་ངོས་ནས་ཞེ་པོ་ཅིག་གང་ལྟར་ ངོ་རྒོལ་བྱས་བྱ་བ་ཅིག་བྱ་བྱ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ཅིག་གནས་ཚུལ་ཁ་ཤས་སྐོར་ད་སྙན་ཐོ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ཨ་རི་ནང་ལ་གང་ལྟར་ཕལ་ཆེར་བརྒྱ་ཆ་སྐོར་ར་ན་བརྒྱ་ཆ་17་ཙམ་མ་གཏོགས་དེ་ལ་རྒྱབ་སྐྱོར་བྱེད་མི་འདུག་ལ། གང་ལྟར་ཨ་རི་ངོས་ནས་གུ་རིན་ལན་དེ་ཨ་རི་མངའ་ཁོངས་བཅུག་ཡས་སོང་ལ་རྒྱབ་སྐྱོར་དེ་ལ་བྱེད་ཀྱི་མེད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དེ་ད་ང་ཚོ་ག་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གུ་རིན་ལན་དེ་ད་ཅིག་ཨ་རི་མངའ་ཁོངས་ལ་བཅུག་ཡས་སོགས་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་19་ཉིན་སོགས་ལ་ནི་འཇར་མ་ནི་གི་ཅང་སི་ལར་ཧྥི་ལི་ཤི་མི་སི་ཀ་ནས་ཁ་ལོ་ད་དེ་བས་དེ་གང་ལྟར་ད་སྲིད་འཛིན་ཊམ་ངོས་ནས་ཁ་ལོ་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ལ་མ་བརྩི་བའི་བཟོ་འདྲ་ཡང་མ་ཁ་ལོ་ད་ཅིག་ད་རྒྱལ་སྤྱི་གི་ཁྲིམས་ཅིག་ཡོད་ད་ང་ཚོ་ཨིན་ཇི་གི་ད་མ་སོང་ན་rule of law་ར་གོ་རོ། ཨ་ནི་དམིགས་སུ་བཀར་བྱས་དེ་གི་ཁྲིམས་དེ་བཟོ་མཁན་དེ་ཨ་རི་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་ཁྲིམས་དེ་ཁ་ལོ་ད་ཅིག་ཕར་སྲུང་སྐྱོབ་བྱེད་མཁན་དེ་ཨ་རི་ཡིན་ལབ་ཀྱི་རེད་བ། ད་ད་ལྟ་བར་དུ་འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཊམ་དེ་འདྲ་བྱེད་ཐུབ་པ་ན་ནི་རྦད་དེ་དེ་ནི་འགལ་འགྲོ་ཡི་བ། ཨ་ནི་དེ་དང་རྦད་དེ་ད་ལོགས་ཀ་ཆགས་རེད་ལབ་ནི་དེ་འདྲའི་གང་ལྟར་ཕར་ཁོ་རང་སྐྱོན་བརྗོད་འདྲ་བོ་ཅིག་བྱས་བྱས་ནི་ཁོ་རང་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འཇར་མ་ནི་གི་ད་ལྟ་དེ་ཕྱི་སྲིད་བཀའ་བློན་དང་ཨ་ནི་མ་ཁ་འཇར་མ་ནི་གི་དཔལ་འབྱོར་བཀའ་བློན་དང་ཧྥ་རན་སི་དཔལ་འབྱོར་བཀའ་བློན་གཉིས་ག་ལ་ད་མཉམ་རུབ་ཐོག་ནས་གསར་འགོད་གསལ་བསྒྲགས་ག་རེ་བྱས་བྱས་ལ་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་དྲག་པོ་དེ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཡུ་རོབ་དང་ནེ་ཊོ་ལ་གནོན་ཤུགས་དང་བཙིར་སྟངས་མང་པོ་ཞིག་བཏང་གི་རེད། འོ་ད་དེ་འདྲ་བཏང་ཡིན་ན་གང་ལྟར་ཁོང་ཚོ་དེའི་འོག་ལ་རྩ་བ་ནས་མགོ་སྒུར་གི་མེད་ལབ་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་བྷི་ལེག་མེལ་ལབ་རེད། བྷི་ལེག་མེལ་ལབ་སྐབས་སུ་ད་ཅིག་དྲག་པོ་དང་ཅིག་དབང་ཆ་བེད་སྤྱོད་བྱས་ནས་མི་ལ་བཙིར་སྟངས་བཏང་ད་གང་ལྟར་མི་དཔེ་ད་ཅིག་གང་ལྟར་མགོ་སྒུར་རེ་བཟོ་གི་རེད། འོ་ད་དེ་འདྲའི་རིགས་དེ་ཚོ་ལ་གང་ལྟར་རྩ་བ་ཉིད་ནས་ཁོང་ཚོ་མགོ་སྒུར་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་དཔེ་ཡང་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལ་ད་དེ་ག་ཟེར་དེ་ད་ལྟ་ཚེ་ལ་ནི་ཨ་རི་ངོས་ནས་ད་གུ་རིན་ལན་དེ་ཨ་རི་མངའ་འོག་ལ་བཅུག་ཡས་སྒང་ལ་གནོན་ཤུགས་ཞེ་པོ་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གུ་རིན་ལན་དེ་ཨ་རི་མངའ་འོག་ལ་བཅུག་གི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་མ་འོངས་པ་ར་ཤི་ཡ་རྒྱ་ནག་ངོས་ནས་གུ་རིན་ལན་ཟ་ག་ཡོང་ན་དེ་སྐབས་སུ་ཌེན་མག་གིས་སྲུང་སྐྱོབ་བྱེད་ཐུབ་མ་ལ་དེ་འདྲའི་རྒྱུ་མཚན་མང་པོ་བྲིས་ཡོད་རེད། ད་འདྲ་སོང་ཙང་ད་ད་ལྟའི་ཆར་ཌེན་མག་ངོས་ནས་ཨ་ནི་གུ་རིན་ལན་ནང་ལ་ཁ་ལོ་ད་ཅིག་ད་ཕལ་ཆེར་དེ་རིང་ཐོ་རེ་ཡིན་ས་དེ་རིང་ད་ཚེས་20་ནང་ལ་འགོ་ནས་ཡང་དམག་མི་དེར་བཏང་གི་ཡོད། དེ་རེད་ལ་གནས་ཚུལ་ཅིག་དེང་སང་བསྟན་སྤྱི་དང་ཁ་སང་ཐོ་རངས་ནི་ཌེན་མག་ཙམ་མ་ཡིན་པ་ནི་འཇར་མ་ནི་དང་ཧྥ་རན་སི་དང་ཧྥིན་ལན་ནོར་ཝེ་ཁོང་ཚོས་དམག་མི་བཏང་འོ་ད་འདི་བཏང་ནང་དེ་ད་ལྟའི་ཆར་ཌེན་མག་ངོས་ནས་འགོ་ནས་དམག་མི་མང་རུ་བཏང་གི་ཡོད། དེ་རེད། ད་གནས་ཚུལ་འདྲ་བོ་ཅིག་དེང་སང་ད་དེ་ཡང་སྤྱི་བཏང་ད་ཁ་གསལ་དེ་ད་གུ་རིན་ལན་སྲུང་སྐྱོབ་བྱས་སྒང་ལ་ནི་ཨ་རི་དང་ད་ཅིག་ནེ་ཊོ་ཡིན་ན་རེད། ད་ད་ཡུ་རོབ་ཚོ་གི་ཅིག་འགྲེལ་བཤད་དེ་ལོགས་ཀ་བརྒྱབ་བསྡད་འདུག་ད་འདི་ག་རེ་ཟེར་ན་ཨ་རི་ལབ་ན་རྦད་དེ་གུ་རིན་ལན་དེ་ཨ་རིས་སྲུང་སྐྱོབ་བྱེད་མ་ཐུབ་ན་གཞན་མ་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་དེ། ཡིན་ན་ད་ནེ་ཊོ་དང་ད་ལྟ་ཡུ་རོབ་དང་ཌེན་མག་ཁོང་ཚོས་ག་རེ་སྐད་ཆ་བཤད་ཟེར་ན་ད་དེ་གུ་རིན་ལན་དེ་ཌེན་མག་གཅིག་པུས་སྲུང་སྐྱོབ་བྱེད་དེ་གལ་ཡོད་མ་རེད། ད་སྤྱིར་བཏང་ཌེན་མག་གཅིག་པུས་སྲུང་སྐྱོབ་བྱས་ན་ད་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་པ་ནང་ལྟར་གྱི་ར་ཤི་ཡ་དང་རྒྱ་ནག་ཌེན་མག་གིས་བརླག་གི་མ་རེད་བ། ཡིན་ན་ཡང་དེ་ཌེན་མག་གཅིག་པུས་སྲུང་སྐྱོབ་བྱེད་དེ་གལ་མ་རེད། དེ་ལས་ལྡོག་སྟེ་ད་དེ་ནེ་ཊོ་ཁྱོན་ཡོངས་ནས་གང་ལྟར་སྲུང་སྐྱོབ་བྱེད་དེ་འདྲ་གི་གནད་འགག་ཆེ་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་སྐབས་སུ་ནེ་ཊོ་ཁྱོན་ཡོངས་ལ་སྐབས་སུ་ཨ་ནི་ནེ་ཊོ་ནང་ལ་ཨ་རི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡིན་གཅིག་གལ་ད་ཀྱི་ཨ་རི་མངའ་འོག་ལ་བཅུག་བྱས་སྲུང་སྐྱོབ་བྱེད་དེ་གལ་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་ང་ཚོ་མཉམ་རུབ་ཀྱི་ཐོག་ནས་སྲུང་སྐྱོབ་ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ལ་དེ་འདྲའི་སེམས་ཁྲལ་ཡོད་ན་ཨ་ནི་ཨ་རི་གི་སྲུང་སྐྱོབ་མང་ང་བྱེད་དགོས་ལ་དེ་འདྲ་ཡང་ཁོ་ཚོ་འགྲེལ་བཤད་རྒྱག་གི་འདུག་ཡིན་ན་དེ་འདྲའི་འགྲེལ་བཤད་རྒྱག་ན་གང་ལྟར་ཨ་རི་ཡང་དེ་ལས་སླ་པོ་ལ་གལ་ཉན་གི་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨ་རི་ལ་དེ་དགོས་ཀྱི་ཡོད་པ་དེ་ད་མ་འོངས་པ་རྒྱ་ནག་དང་ར་ཤི་ཡ་ཚོ་ཨ་རི་ལ་ཉེན་ཁ་ཅིག་མ་སླེབས་ཆེད་དུ་ད་དེ་ས་ཆ་དེ་དགོས་ཡོད་ལ་རོ་བ། ད་ཡིན་ན་དེ་དགོས་པ་ནང་ད་སྤྱིར་བཏང་དེ་ག་རེ་ཟེར་ན་དཔེར་ན་ད་རྒྱ་ནག་དང་ར་ཤི་ཡ་ཕྱོགས་ནས་ཚུར་ཨ་རི་ལ་མཚོན་ཆ་ཞེད་སྣང་ཚ་པོ་བཏང་ཨ་ནི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་བཏང་ན་དེའི་སྐབས་སུ་ཨ་རི་དང་ཉེ་ཤེས་དེ་དེ་གླིང་ཕྲན་ཆགས་ཡོད་རེད་བ། རྡོག་རྡོག་བྱས་ན་དེ་གི་གླིང་ཕྲན་དེ་ནི་ལམ་གལ་སྲིད་དེ་གླིང་ཕྲན་དེ་ཨ་རི་མངའ་འོག་ལ་ཡོད་ན་ལམ་སང་ཟིན་གྱི་རེད་བ། ད་ར་ཤི་ཡ་དང་རྒྱ་ནག་ཕྱོགས་ནས་ད་ནོར་ཕོལ་ཕྱོགས་ནས་མར་བཏང་ཡོང་ན་བྱང་ནས་ཁུག་ལ་དེ་ནས་མར་ཞིག་བཏང་ཡོང་ན་ད་དེ་ཡོང་གི་བསམ་སེམས་འདུག་ད་སོང་ཙང་ཨ་རི་ལ་དེ་དགོས་ཀྱི་འདུག་ལབ་ཀྱི་རེད་བ། ད་ཡིན་ན་དེ་དགོས་པའི་གནད་འགག་དེ་ག་རེ་ཟེར་ད་དེ་གང་ལྟར་ཕ་གི་ནང་ལ་ཨ་རི་ཡི་དེ་རེད་ད་ཅིག་ཁ་ལོ་ང་ཚོ་དེ་ད་དམག་སྒར་གལ་ཆེ་དོ་ར་བཞག་དེ་ཙམ་མ་ཡིན་པ་ད་ང་ཚོ་ཅིག་མཚོན་ཆ་ཟིན་མཁན་གྱི་དེ་རེད་ད་ཅིག་གློག་ཀླད་གལ་དེ་རེད་དེ་གང་ལྟར་ཕ་གི་ནང་བཞག་ག་ཆེད་དུ་དགོས་ཀྱི་ལབ་རེད། ད་ཡིན་ན་ད་ལྟའི་ཆར་གནས་སྟངས་ལྟ་ཡི་སྐབས་སུ་དེ་ཚོ་ཚང་མ་ཨ་རི་བཞག་ན་འགྲིག་གི་ལབ་རེད། ད་དེ་ཚོ་ཨ་རི་ག་རེ་ཟེར་བ་ཕའི་དམག་སྒར་བཞག་ཡ་དང་ཕ་གི་ནང་ག་རེ་བྱས་ན་ཚང་མ་འགྲིག་གི་ལབ་དེ་འདྲའི་ཁས་ལེན་ཁོ་ཚོ་བྱེད་འདུག་ད་ཡིན་ན་དེ་འདྲའི་ཁས་ལེན་བྱས་ན་གང་ལྟར་ཨ་རི་ཉན་གྱི་མེད་པ་དེ་ད་ཕྱོགས་གཅིག་ནས་དེ་བདེ་འཇགས་ཙམ་མ་ཡིན་པ་ཡང་དེ་ག་ལ་ཡང་རྒྱུ་མཚན་གཞན་མ་ཡིན་པ་ཡང་དེ་འདྲའི་གནད་འགག་འདྲ་བོ་ཅིག་རེད། ཨ་ནི་ད་དེའི་མཉམ་དུ་ང་ཚོ་ཁ་གསལ་ད་ཕ་གི་ནང་ལ་ཨ་ནི་ཨ་རིའི་དམག་མི་བཏང་ཙམ་མ་ཡིན་པ་དེ་གི་མཉམ་ཁ་གསལ་དེ་ཌེན་མག་གི་དམག་མི་བཏང་ཙམ་མ་ཡིན་པ་ཨ་ནི་ཨ་རི་ཡང་དམག་མི་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ནི་ད་ཨ་རིའི་དམག་མི་བཏང་གི་དེ་ཡང་རྦད་དེ་དེ་འདྲའི་དམག་དེར་གས་རྒྱག་ཡ་མ་ཡིན་པ་དེ་ལ་ལྡོག་སྟེ་གང་ལྟར་ད་དེ་དང་པོ་དེ་ལ་ཌེན་མག་དང་ཨ་རི་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕའི་ད་ཅིག་སྔོན་མ་ནས་ག་དེ་རེད་ཁོ་སྲུང་སྐྱོབ་བྱེད་འགྲོ་སྟངས་ཅིག་ད་དེ་མུ་མཐུད་ཅིག་བྱས་ནས་དེ་ཙམ་མ་ཡིན་པ་གང་ལྟར་ཕའི་ནང་ལ་དམག་མི་བཏང་སྐོར་ལ་ཨ་ནི་གུ་རིན་ལན་ལ་ཡང་དེ་རེད་འབྲེལ་བ་དང་བྱས་ཡོད་ཡང་དེ་འདྲའི་གང་ལྟར་ཕའི་ད་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་དེ་འདྲ་ ཨ་རི་དང་ད་ག་ཟེར་ད་དེ་གྷི་རིན་ལན་གཉིས་བར་གྱི་ཨ་ནི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། སང་ཉིན་ཡང་སང་ཉིན་གནངས་ཉིན་མཇལ་ཡོང་། དེ་བཞིན་ད་དེ་ཉིན་དེང་ད་ག་ཟེར་དེ་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་དེ་འདྲ་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ལ་ད་དེ་ག་ཟེར་དེ་ད་ངའི་བརྙན་ཐུང་ལ་ད་ཅིག་ལྟ་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ཕར་ཚུར་གང་མང་མང་བརྒྱུད་སྐུར་ཨ་ནི་ཡུ་ཊུབ་ནང་ལ་ཚོགས་ཞུགས་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་བྲིས་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཚང་མས་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲ་ད་རེ་བ་ཅིག་གང་ལྟར་ཅིག་ཞུ་ཡིན་རུང་། ལགས་སོ། ད་ཐེངས་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།